གོ་མྱོང་ངས། སྤུ་གུ་ཐོག་མར་སོ་བརྗེས་པའི་ཁ་ཐུག་ལ་ཡ། ཨ་ནི་རྟ་སོ་མ་སྐྱེ་བོང་སོ་མ་སྐྱེ། གཡང་དཀར་ལུ་གུའི་སོ་ཡོང་བ་ཤོག་ཟེར་ཞིག་བྱས་ཙང་ངའི་སོ་དེ་གཡང་དཀར་ལུ་གུའི་སོ། སོ་ཅི་ཡང་བུད་ཡོད་མ་རེད་ད། སོ་ཚང་མ་ལོག་ཆུང་ཆུང་སྒང་གི་སོ་དེ་བས་བསྡད་དེ། སོ་དེ་ང་ཚོ་ཟི་ལིང་པའི་ཁ་ལག་ཟས་ནས་ཡོང་བ་རེད། དེ་ནས་རྒྱ་མིའི་ཁ་ལག་ཟས། དེ་ནས་རྒྱ་གར་ཁ་ལག་ཟས་བྱས། གང་ལྟར་སོ་དེ་ལས་ཀ་ཤ་བྱས་པ་རེད། ཕྱོགས་གཅིག་ནས་བསམ་བློ་གཏོང་དུས། ང་ཚོ་བོད་ལ་འདུག་སེ་བསྡད་ཡོད་ན། སོ་སོ་བདེ་ཁོག་ཁོག་ཆུང་ཆུང་ཞིག་མ་གཏོགས་ཤ་ཤ་གི་མི་འདུག་བ། ད་བཙན་བྱོལ་བ་ཆགས། རྒྱ་གར་ལ་སླེབས། འཛམ་གླིང་ཤར་ནུབ་ག་ས་ག་ནས་ད་མི་ཡོང་མཁན་ཐུག་ཡག་ཡོད་བསྡད་པ། ཨ་ནི་དེ་རིང་ཁ་སང་འཕྲུལ་ཆས་དེ་ཚོའི་ཐོག་ནས་སྐད་ཆ་བཤད་ནས་འཛམ་བུ་གླིང་ཀུན་ལ་ཕར་ཁྱབ་ཡག་གི་ཨ་ནི་བགྲོ་གླེང་བྱེད་ཡག་དེ་འདྲ་ཡོང་གི་འདུག་ག་བྱས་ཙང་ག་སོ་དེ་བོད་ལ་བསྡད་དེ་ཡོད་ན་པགས་ཟས་རྩམ་ཐུག་བཏུང་འདུག་བསྡད་རྒྱུ་རེད། དེ་རྒྱ་གར་ཚུར་སླེབས་དུས་ད་རྒྱ་གར་ཁ་ལག་འདྲ་མི་འདྲ་ཟ་ཡ་ཡོད་བསྡད་པ། ཨ་ནི་རྒྱ་མིའི་ཁ་ལག་ཟ་ཡ་ཡོད་བསྡད་པ་འདུག་ག་བྱས་ཙང་ང་ཚོ་དེ་བཙན་བྱོལ་ཆགས་པ་འདི་དངོས་གནས་དྲང་གནས་ཀྱི་ཅིག་གི་སངས་རྒྱས་ཀྱི་བསྟན་པའི་མཚན་ལ་གོང་བསྡུར་སྤེལ་ཡག་ཞིག་གི་གོ་སྐབས་བྱུང་བ་རེད། དེ་སྔ་སངས་རྒྱས་པའི་ཆོས་རྒྱུས་མེད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ཆོས་ལ་ཡང་དད་པ་གང་མེད་ན་ཡང་སངས་རྒྱས་ཀྱི་གཞུང་ནས་ནང་པའི་གཞུང་ནས་གསུངས་བཞིན་པའི་ལྟ་གྲུབ་དེ་ཚོའི་ཐོག་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག་ཨ་ནི་སེམས་ཁམས་རིག་པའི་སྐོར་ལ་བཤད་ཡོང་དུས་ཙང་ནས་སངས་རྒྱས་པའི་གཞུང་ནས་གསུངས་པ་ནང་བཞིན་ཅིག་གི་སེམས་ཁམས་རིག་པའི་རྣམ་གཞག་བཤད་མཁན་སུ་ཞིག་མི་འདུག་ག་ས་དེ་འདྲ་ཡིན་དུས། ང་ཚོ་བཙན་བྱོལ་བ་ཆགས་པ་དེ་གིས་དངོས་གནས་དྲང་གནས་སྔན་མ་འབྲས་སྤྱི་བློན་ཆེན་འབྲས་སྤྱི་བློན་ཆེན་ཨ་པ་པན་ཏ་ཡག་པོ་བྱོས། ངའི་གྲོགས་པོ་རེད། དེ་རྡ་རམ་ས་ལ་ཚུར་སྤོས་ནས་ཡི་གེ་ང་འདི་སྡོད་ས་ཡི་གེ་ཁང་པ་ཅིག་ཡོད་རེད། ཨོ་དེའི་ནང་དེ་ཐུག་བྱས། འབྲས་སྤྱི་བློན་ཆེན་གྱིས་རྒྱལ་བ་རིན་པོ་ཆེ་དེར་བཞུགས་ནས། རྒྱལ་བ་རིན་པོ་ཆེ་གི་གསུང་གི་འོད་ཟེར་དེ་འཛམ་བུ་གླིང་ཀུན་ལ་ཁྱབ་ཡག་ཅིག་ཡོང་གི་རེད་ཟེར་ནས་འབྲས་སྤྱི་བློན་ཆེན་ང་དེ་བཤད་སོང་སྙིང་རྗེ་ཨ། དེ་ཧ་ལམ་ལུང་བསྟན་བཟོ་ཆགས་ཤག་ད་དེ་རིང་ཁ་སང་ཅིག་ཏཱ་ལའི་བླ་མ་ཟེར་ལབ་དུས་མི་མང་པོས་དོ་སྣང་བྱས་ཤག་དང་དགའ་པོ་བྱས་ཤག་ཅིག་ཨ་ནི་ངས་ཅིག་བཤད་བཞག་པ་དེ་འཛམ་བུ་གླིང་ག་ས་ག་ལ་ཡ་དོ་སྣང་སླེབས་ཡག་ཅིག་དང་། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ངས་སྐད་ཆ་བཤད་བཞག་པ་དེ་ཚོ་སྤྲད་དེ་ཕ་གིར་ལྐོག་ཏུ་ངོས་བྱས་ནས་ཅིག་ཉན་མཁན་ཉན་ནས་པའི་ཡིད་ཆེས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་སྔན་མ་འདི་ཨ་མི་རི་ཀ་ཐོག་མ་དང་པོ་ཐེངས་མ་དང་པོ་དེ་ཕྱིན་པའི་ཁ་ཐུག་ལ་རེད། དེ་ང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དགའ་རོགས་བྱས། ང་ཚོ་ཇ་བཏུང་། ཁ་བཏོག་རེ་ཟས་བྱས། འོན་ཏེ་ཨ་མི་རི་ཀའི་མི་གཅིག་གིས་ཨ་ནི་གཏམ་བཤད་བཤད་བྱས། རྒྱལ་བ་རིན་པོ་ཆེ་མི་གཅིག་རེད། རྒྱ་ནག་བཅིངས་འགྲོལ་དམག་མི་ས་ཡ་མང་པོ་ཡོད་རེད། བཅིངས་འགྲོལ་དམག་མི་ས་ཡ་མང་པོ་དེ་གི་མི་གཅིག་དེ་བརླག་ཁག་པོ་མ་རེད། དེ་འདྲ་བཤད་སོང་། དེ་གང་འཚམ་བདེན་པར་འབྱོར་ད། གང་ལྟར་གུང་ཁྲན་རིང་ལུགས་མར་རྒུད་འགྲོ་གི་འདུག་ག་སངས་རྒྱས་པའི་ལྟ་གྲུབ་ལྷག་པར་དུ་བོད་ཀྱི་ང་ཚོའི་ནང་པ་སངས་རྒྱས་པའི་ལྟ་གྲུབ་ཚད་མ་རིག་པ་དེ་ཚོའི་སྐོར་དེ་འཛམ་བུ་གླིང་འདི་སྒང་ལ་ཚན་རིག་པའི་དོ་སྣང་བྱས་ཆགས་བྱས། ཡ། དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་འདུག་ག